ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཨ་ཅེ་ང་གཉིས་ཀྱིས་ཅ་ལེན་ཇི་གསར་པ་ཅིག་བཟོས་ཡོད། ཨ་ནི་ཅ་ལེན་ཇི་དེའི་མིང་ལ་པོ་སི་ཅ་ལེན་ཇི་རེད། པོ་སི་ཅ་ལེན་ཇི། པོ་སི་ཅ་ལེན་ཇི་ལབ་ན་ང་ཚོས་ད་མི་སུ་ཡོད་པ་ཡིན་ག་ཡིན་ག་ཕྱིན་ན་ཡོད་དེ་ལ་པོ་སི་ལབ་ཡོད་ར། འོ་དེ་མི་དེ་ཙུག་གུ་དེ་རེད། འགུལ་སྐྱོད་བྱས་ཡ་མ་རེད། ད་ཙུག་གུ་དེ་ཚོ་ང་ཚོ་གི་ག་རེ་བྱས་ན་འགྲིག་གོ་རེད། གལ་སྲིད་བྱེད་མ་ཐུབ་པ་ཡིན་ན་འོ་དེ་ནི་གལ་སྲིད་ཕར་ཕྱོགས་དེ་པོ་སི་ཙུག་གུ་བྱས་མ་བསྡད་ག་ཕྱིན་ན་ནི་འོ་དེ་ཤོར་གོ་རེད། ད་པོ་སི་ཅ་ལེན་ཇི་དེ་ཐོབ་མཁན་ལ་ནི་ང་ཚོ་རྔན་པ་ག་རེ་སྤྲད་རེད་ཅེ། པེ་ཤ་སྤྲད། པེ་ཤ་ཁོ་མ་ཟེར་སྤྲད། ཤོར་མཁན་དེ་འཐབ་རེས་བྱས་རེད། དེ་རིང་ཀི་ཅིན་ལས་ཀ། ཤོར་མཁན་དེ། དེ་རིང་ཁ་ལག་ཁ་ལག་བཟོས་རེད། ཁ་ལག་བཟོས་རེད། སྣོད་ཆས་སྤྲད་རེད། སྣོད་ཆས་སྤྲད་རེད། ཐོབ་མཁན་ལ། གད་ཕྱག་ཡ་རེད། ཐོབ་མཁན་ལ་ག་ཚོད། སྒོར་མོ་2000། 1000། སྒོར་མོ་1000། སྒོར་མོ་1000་སྤྲད་ར། ཐོབ་མཁན་ལ་སྒོར་མོ་1000་སྤྲད། ད་ད་ལྟ་ང་ནི་ཨ་མ་རྩར་འགྲོ་ཡ་ཡིན། ཨ་མ་གོ་མ་ད་ག་རེ་བྱེད་ཀྱི་ཡོད་ནི་ཨེ་ལ་ཤོག་ལ་དེ་ཤོག་ཨ་མ་ཤོག་ལ། ད་འགྲོ་ཡ་ཡིན་ད། གྲ་སྒྲིག་བྱེད་ཚར་ཡིན་པ་ཅ་ལེན་ཇི། Let's go. Quality you can trust. ཨ་མ་པོ་སི། ད་གུ་ད་ཡོད་པ་ད། ད་གུ་ད་ད་ཤོར་གི་ད་ཨ་མ། ཨ་མ་སྐད་ལ་ཟ་དུས་ཤི་དུས། ད་འདི་ལ་ཨ་མ་དེ་ད་ནས་གུ་ཅ་ཡོད་པ་ད། ད་ཅི། ཨ་ཅེ་ག་རེ་བྱས་རེད། ད་ཇོ་སི་བྱས་རེད། ད་ཅི་ག་རེ་ག་རེ་བྱས་རེད། ད་ཨ་མ་ཙུག་གུ་དེར་ད། གུ་ཅ་བྱས་ན་ཤོར་གོ་ད་ཐོབ་མཁན་ལ་ཡོ། སྒོར་མོ་1000་སྤྲད་རེད་ད། ཅ་ལེན་ཇི་ཐོབ་མཁན་ལ། རེད་ད་ཨ་མ་སྐད་ལ་དུ་ཕྱིན་དུས། སྐད་ལ་དུ་ཕྱིན་དུས། དེ་ཙི་ད། ཇོ་བྱས་ནི་ཡོད་མ་རེད། དེ་ང་ཚོ་ཅ་ལེན་ཇི་མ་ཚར་བར་དུ་ག་ཅི་ཅིར། པི་ལེ་མ་ལབ་བར་དུ་ག་ཅི་ཅིར་ད། ཁ་ཤོག་ད། མ་ཤི་ད་ཁུ་ཤི་ཁུ་ཤི་ཁུ་ཤི། ཡོད་ཡོད། པོ་སི་ནེམ་ཚར་བ་ལ་ཡ་མ། མ་ཤི་ད་ཁུ་ཤི། ཡོད་མ། ཁ་ཆེ། ད་མ་སྙིང་རྗེ་མོ་བཟོས་ཟེར་ར་ཅི། ད་རང་ཚོ་དེ་རེད་ལེ། ཟ་དེར་དེར་ད་མ། མེ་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 མེ། ཡོད་ལ་ཡ་མ་རེད་ཤོག་སྐད་ཆ་མི་བཤད་ཡོད་མ། སྐད་ཆ་མི་བཤད་ཡོད་མ། ཁ་ཚུམ་དེར། ད་བྱས་དེ་ད་ལེ། དེ་ལ་ཤེལ་སྒོ་བཏགས་འགྲོ་ཡ་རེད། བྱས་མ་ད་མ་ཤོག་སྒོར་ད། ཨ་མ་ལྟ་མཁན་མང་པོ་རོ། ཨ་ནི་ཨ་མ་ཁོང་ཚོ་དོན་དུ་ཤོར་བཏང་ཡ་རེད། ཤོར་བཏང་མ་རོ། ཐོབ་ཡ་ཞིག་རོ། མིག་ཚ་སྐྱེས་པས། ག་འདྲ་ཞིག་མིག་ཚ་ཡ་རེད། ཨ་མ་སྐད་ལ་ཐུབ་དུས་དོ་ཡ་མིག་གོ་ཚུར། ཨ་མ་བཙོང་ཐུབ་དེ་རོ་ཆིས། མིག་ཚ། ཝའོ། མིག་ག་འདྲ་ཚ། མིག་ཚ་ཡོད་དེ། མིག་ཚ་ཡོད་དོ། ཨ་ལེ། མིག་ག་འདྲ་ཚ། མིག་ཚ་སོང་། ད་ག་ཡ་མ་རེད་ད། ཅི་བྱས། སྐད་ཆ་བཤད། ཁ་བཙུམ་དགོས་རེད། ཁ་བཙུམ་དགོས་རེད་ལེ། ཨ་ཅི་ག་ཅི་འདུག་ཅི་ད། ཨ་མ་ཡ་འཇོག་ཏུ་གི་མོ་ཤོ་དེ་དུ་ཡ། མིག་ཚ་དུ་ཡ་ཤི་རྒྱག་ཚ། དེ་དེ་སོ། འདེབས་ད། ཁ་པོ་ཁ་པོ་བྱས། ད་དེ་ད་ནི། དེ་དེ་ད་ཤར་གི་ད་ཨ་མ་ཚོ་སྒོར་མོ་1000་མོ་གོ་ཡ། སྒོར་མོ་1000་མོ་གོ་ཡ། ཤར་གི་ད་ཤར་གི་ད། སྒོར་མོ་1000་མོ་གོ་ཡ་ལེ། ཨ་མ་ཨ་ཅི་ང་ཚོ་གསུམ་ཅ་ལེན་ཇི་ད། ཁ་ལག་པ་ཟིན་མེད་མ་ད། ལག་པ་ཟིན་མེད་མ་ད། ཨ་མ། ཁ་ཚུམ་དེ་ཁ་ཚུམ་དེ་ངས་ཤེས་མ། མིག་ཚ་འདི་ན་ཨ་མ་འདི་ཀ་ཇལ་བྱུག་དོ་འོ་འདི་གི་རེད། འདི་གང་བྱུག་བྱུག་དེ་མ་ད་ཡ། ཨ་མ་ཚོ་རུ་ཀ་ཇལ་བྱུག་དོ་འོ་འདི་གི་རེད། ཚུགས་བཙལ་བ་ཚུགས་བཙལ་བ་ཡོང་བར་དུ། ཨ་མ་ཨེ་ཇོ་ཁུ་ཚུ་ན་ན་ཤོར་རེད་ནི། ཁུ་ཚུ་བཙལ་བ་ད་མ་སྐེ་ལ་ཚིག་དེ་མ་དུ། སྐེ་ལ་ཚིག་ཨ་ཨེ་ཇོ་དེ་ཤི་གི། ཨེ་ཇོ་ཨ་མ་ཇོ་ཇོ། སྐེ་ལ་ཚིག་དེ་ད། ཨ་མ་ཡག་པོ་ནི་ངེས་པར་ཐོབ་ས་རེད། ཨ་མ་ཐོབ་ས་རེད། ཨ་མ་ཅ་ལེན་ཇི་དེ་ཡག་པོ་ཨེག་སེབ་ཡག་པོ་བྱེད་དང་། ཨ་ཅི་ད་དེ་ཨ་ཅི་མོ་རང་སྒྱིད་པོ་ཤི་མ་ས་དེ་དེ་ཆོག་ཏུ། ཨ་མ་བུ་ཕྱིན་ནས་རྫིག་པོ་འདུག་ཨ་ཡ་བུ་ཕྱིན་ས་དེ་པ། ཕོ་ལོ་རྫིག་པོ་ཆགས། ཨ་མ་སྒྱིད་པོ་ཆགས་ད། ཨ་མ་སྒྱིད་པོ་ཤི་ད་ད། ལ་དེ་ཤི་ར། ད་ཅི་གཞན་པ་འགྲིག་གོ། ཨ་ཡ། ཀ་ཇལ། ད་མ་ཚུགས་དེ་སྐེ་ལ་ལག་པ་སིམ་དེ་ད། སྐེ་ལ་ལག་པ་ས་ད་ངས་སིམ་དེ། ལག་པ་ཤ། ལག་པ་ཤ། ཡ་ཡ་རྫིག་པོ་འདུག་ལག་པ་ཤ་ཡ་མར་ལ་ཡ་མ། ཀུ་ཤ་གྱོན་འོར་ད་འོ། ད་དེ་སྐེ་ལ་དེ་མར་བཞག་ད་ལྟ་སྐེ་ལ་དེ་ལག་པ་མར་བཞག་ད་ཨ་ཅེ། ཨ་ཅེ། སྐེ་ལ་དེ་ལག་པ་མར་བཞག་ད་དེ་གྱོན་དགོས་རོ། ག་རེ། ཀོཊ་ཀོཊ། དེ་གོན་ཡ་ཀོཊ། ཁ་ཤོ་ད་ཤི་ཀྱ། ད་གྱོན་དགོས་ར་ཨ་མ་དེ་གྱོན་དགོས་རེད། ཨ་ཅེ་ག་ལ་ན་འཆི་དགོས་རེད་ད། འོ་དེ་འོ་དེ་འོ་དེ་གྱོན་དགོས་རེད་འོ་དེ་འཆི་དགོས་རེད་ད། ད་པོ་སི། ད་སྐེ་ལ་དེ་རང་ཚོ་སིམ་དེ་རེད་ལེ། སྐེ་ལ་དེ་ད་ཁྲིད་དེ། པོ་སི་ད་ཅི་ག་འདྲ་རེད། རྩ་ལ་དེ་རྩ་ལ། ཚ་བོ་སུ་མིན་དེ་ཨ། Yes. ཕོ་གསར་རྫིག་པོ་ཞིག་མིན་དེ་ཡ། It's a big boss. ཕོ་གསར་རྫིག་པོ་ཞིག་འདུག་ད་མོ་གསར་ཚོ། ཕོ་གསར་རྫིག་པོ་ཞིག་འདུག་ད་དེ་ལ། I'm the big boss. Tibetan hero. Tibetan hero. ཨ་མ་སྐེ་ལ་དེ་སིམ་སིམ་སིམ། ད་ཤི་ད་ཤི། ད་དེ་ཡོད་ཨ་ཅེ་ཅ་ལེ་ཚར་སོང་མདུན་ཤོད་ད་ཅི་ད། དེ་ལ་ཤོད། ཧ་ལ། ད་དེ་རོ་ཨ་ཅ་ལེ་ཚར་སོང་ཨ་མ་ཅ་ལེ། ཨོ་ད་ཨ་མ་ཅ་ལེ་ཚར་སོང་ད་ཨ་མ་ཐོབ་ཏོ་གོ་ཤོང་ནོ་ར་ད་ད་ཡོད། བེད་ཁོ་ར་ཅན་ཆ་སོང་། བེད་ཁོ་ར་ཅན་ཆ་སོང་། 2000 rupees. 2000 rupees. ཡ་ཁོ་ར་2000་ཆ་སོང་། 1000་ནས་2000་ཆ་ཞིག་གི། 2000 rupees. You know, 1 minute I get 2000 rupees. 1 minute. ཡ་ད་ཨ་མ་ཨ་མ། ལ། ད་ཨ་མ་ད་དེ་ཤེ་བོ་ད། ཨ་མ་ད་ཤེ་བོ་ད་བཟོས་བཞག་ད། ད་ཤེ་བོ་ག་ད་ང་རང་ཧ་གོ་སོང་ག་འདྲ་ཡིན་མ་པུ་ར་ཧ་གོ་སོང་། ཅིག་ད་ག་ཟེ་པེ་ཅིག་པུ་འདུག་ལེ། ཨ་ཅི་ལོག་པར་ད་ཧེ་ནང་ ལོག་པར་ད། ཤེ་ད་མ་ཤེ། ཨ་ཀྲུ་གོ། ཨ་རུ། སེམས་ཅན་གྱི་དོན་དུ་ལ་ད་ག་རེ་བྱེད་ན་བྱེད་ད་ངས། ཨ་སྐྱེ་ཨ་མ་ཨ་མ་ཤེ་བོ་སྟར་ཤེ་བོ་སྟར། ཁྱེད་མ་རེད་ཤག་ཨ་མ་སུ་འགྲོ་འདུག་ཁོ་མ་ང་སི་ཡིན། ངས་སྐེ་ལ་མི་བྱེད་དེ་དེ། ད་ཁོ་མ་ང་། ངས་སྐེ་ལ་མི་བྱེད་དེ་དེ། ཁ་པ་ཙི་ནང་ལ་སོང་ལ་ལྐུགས་པ། ཁ་པ་ཙི་ནང་འདི་ཁ་པ་ག་རེ་ཁ་པ་རེད་ཤི། ཅ་ལི་ཅ་ལི་ཁ་པ། ཨ་མ་དེ་ཤི་ང་ནི་གྲོས་བྱེད་པ་དེ་ཤི། ཕ་ལའོ་ཕ་ལའོ་དེ་ཀེ་མ་ལའོ་ང་ལའོ། ཁ་ཅིག་ལའོ་ཁེ། ཁོང་ཚོ་ལ་ར། ཨ་གོ་མ་རེད། ད་ལབ་ད་ལབ། ད་ངས་ང་ལ་ར། ལྟོས་ལྟོས་ལྟོས་ཨ་འདྲ་ཅོག་སོ་ཤོག་སོ། མི་ཤུ་རྒྱག་ར་ད་ག་ལ་སྤུ་གུ་ལ་ར་ད་ཉན་གོ་ར། ང་ད་བུ་མོ་ང་གཉིས་གཉིས་ཆོག་ཕྱིན་ར། ཁོ་ལ་ར་བུ་མོ་བཟོས་བུ་མོ་མཛེས་མ་ཅིག་བཟོས་གོ། ཁོ་ར་མ། པོ་སི། པོ་སི། ད་རྒད་པོ་ཤོད་ད་ཁོ་ར། པོ་སི་ད་ཤོད་ད་ཤོད་པོ་སི། ཁུ་ཤི་ལ་ཡི་མ་ད་ཚོ་དེ་ཚོ་ད་ང་ལ་ད་ངས་ག་འདྲ་བྱེད། ད་ཉང་སི་ཁ་ཤི། པོ་སི་པོ་སི། ད་སི་ཏེ་ཇུ་ཤ་བ་ད་ཚོ་དེ། ད་ང་བུ་མོ་རོ་ཟེར་དུ་ཡ། ད་ད་ཡ་ག་མ་ད་ཡ་མ་ད་ཡ་མ། གོ་རུ་ཟིན་པ་དེ། ངའི་ལག་པར་བརྒྱབ། ད་ལྟ་ཚོད་ད། ཨ་མ་དེ་ད་ད། ད་གར་སོང་དོ། མི་དང་ཐུག་མེད་འགྲོ་ཞིག་མི་ལ་ད་ག་ར་དེའུ་མི་དེ། ཨེ། ཁ་ཚུ་ཤོད་དུ་སྦྱར་རྒྱུ་ར་ཕ་ཆོས་དུ་ཡིན་ནོ་ཁ་དང་མ་ཁ། ད་དེ་ཟེར་ད། ད་ཚོ་དེ་ད། དེ་ཅི་མི་འདུག་གི། ད་ཚོ་དེ། ཚོ་དེ་ཚོ་དེ་ཚོ་དེ། ད་དྲི་པ་ཅི་ཤི། མིག་བཙུམ་མ། མིག་བཙུམ་མ། Beautiful girl ཟེར། Beautiful. ཁ་པོ་ཡོད། Beautiful girl. ཁ་པོ་དེ་གོ་བས། ཨ་མ་དེ་ཏང་ སེམས་ཅན་ཐམས་ཅད་དོན་དུ་ལ་དགའ་ཡ་ཆེད་དུ་བཟོས་ཡིན་ད། ཚང་མ་ལ་ལྟད་མོ་ཡག་པོ་ལྟ་ཡ་ཆེད་དུ་ཚང་མ་ལ་ནང་ལ་བསྡད་དེ། ནང་ལ་བསྡད་དེ་ར་ཚང་མ་ནི་ང་ཚོ་ག་ཅིག་བི་ལོག་ལྟ་དེ། ད་མཛེས་མ་ཅིག་བཟོ་ཡར་འདུག་ད། དངོས་གནས་དྲང་གནས་ད་མཛེས་མ་ཅིག་བཟོ་ཡར་འདུག་ད། ཁག་པོ་ཤེབ་བྱེད་དགོས་ར་ངས་ནི། ཁག་པོ་ཤེབ་བྱེད་མ་ད་ད་ཐུག་སྟེ། ཁ་ཡི་མ་ཁག་པོ་ཤེབ་མ་བྱེད་ལོ། ཐུག་ཤག་མིག་པོ་ད་ཡ་ཡག་པོ་ད། འདུག་ང་ཚོ་ལ་མིག་པོ་མེད་མི་འདུག་ཅོག་ས། ཨ་མ་ད་ད། འདི་ཟིན་མ་ཨ་མ་འདི་ད་ཟིན་ངེས། ད་ཡང་ཟིན་གྱི་ཡིན་ད་ལོ། ཨའུ་ཕྲུག་ར་ང་ལ་ད་ར་སྐྱོ་མ་ཞུགས་འདུག་སེམས་ཅན་ཐམས་ཅད་དགའ་ཡའི་ཆེད་དུ་ལ་བྱིན་ད། དགའ་ཡའི་ཆེད་དུ་ལ་བཟོས་ད། ཚང་མ་ལ་མཐོང་ར་སེམས་པ་དགའ་ཡའི་ཆེད་ཚང་མ་ལ་ལ། བཀྲ་ཤིས་བདེ་ལེགས། ག་རེ་རྫིག་པོ་འདུག་བུ་ཡིན་ན། ད་བུ་མོ་རྣམ་པ་རྫིག་པོ་བཟོས་ཅིག་ཅིག་བུ་མོ་རྣམ་པ་རྫིག་པོ་བཟོས་ཨ། ཁྱེད་ལ་ཀོ་མེན་སི་ནང་ལ་ལོ་སུ་གི་ཡིན་མདོག་སུ་གི་འདི་ཡིན་མདོག་པོ་བཟོས་སོང་། ག་འདི་ཡིན་མདོག་ཁ་འདུག་ལ་ནི། ཏཱ་ལའི་ལ་དེ་འདྲས། ད་ཐུག་དེ་ཨ་ཡ། ཨ་ནི་ང་ལ་ག་འདྲས་བྱེད། ཨ་ནི་ང་ལ་སི་ཊེ་ཇི་སྐོར་ར་ག་ང་ལ་ད་ནི་ག་འདྲས་བྱེད། ཨ་མ་མ་ཟེར་གྱི་རོ། ཞོ་ན་ལ་སྐེ་ལ་བླུགས་ར། ཁ་པོ་དེ་སུས་ཟེར་གྱི། ཨ་ཅེ། ཨ་ཅེ་གི། ཞོ་ག་རེ་ཆུ་ཚོད་3་པ་ལ་ང་ཇ་བཏུང་གི་མེད་ཨ། ཞོ་ནང་ལ་སྐེ་ལ་དང་ཤིང་ཏོག་འདྲ་མི་འདྲ་བླུགས་ར་ཡ། ཤིང་ཏོག་ཀ་ལ་ཡོད་ན་མང་པོ་བླུགས་ར། མེད་ན་སྣ་ཁ་གཉིས་གསུམ་ཅིག་བླུགས། ཨ་ནི་ཆུ་ཚོད་3་པ་ཇ་བཏུང་ཡའི་ཚབ་ལ་ཇ་མངར་མོ་ཚབ་ལ་ཞོ་དང་ཤིང་ཏོག་ག་ཅིག་བྱེད་དེ་བ། ཐོབ་རྒྱག་གོ་རྒྱག་སླེབས་ས་ཡ། གང་ཞིག་ག་རེ། ག་ལ་སོང་། པོ་ཟེར་ན་ཞིག་ལ་ས་ཡ། སི་ཊེ་ཅུ་ཞིག་འདེ་འོ་ལ་སྟིག་འདེ་ད་རེ་བྲིས། དཀའ་ལས་ལ་ས། གཉིད་ཤོར་འགྲོ་ས་རེད་གི་དེ་ཟེར་ན། ད་ངས་མི་ལ་ཕར་བྱེད་དུས་ག་འདྲའི་འདུག་ད་ཧ་གོ་འདུག་ད་ངས་ང་ལ་ར། གད་མོ་ཤོར་ནས་བྱས་ད་གད་མོ་ཤོར་ཡ་མི་འདུག་ཕར་ལ་བྱེད་ལ་གད་མོ་ཤོར་ཡ་མི་འདུག་ཕ་གི་ད་ད། ཨོ་རྒྱ། ཨོ་རྒྱ། ཧ། ང་ལ་ཀོན་ཊེག་བྱེད་མཁན་བྱུང་ན་ངའི་ཕོན་ནམ་བར། 2255225522། ཚར་རེད་ད་ག་མཛེས་མ་རོ་ཆ་ཞིག་གི། ཚར་རེད། ང་ཚོ་ཟེར། ང་ད་མི་ཚང་མ་དགའ་ཡའི་ཆེད་དུ་ལ་བཟོས་ཡིན་ད། དེ་དོན་དག་དེ་ག་ལ་རེད། མི་ཚང་མ་དགའ་ཡའི་ཆེད་དུ་ཚང་མ་ནང་ལ་དུས་ཚོད་མ་སྐྱོན་བསྡད་དེ་ར། ད་ནམ་རྒྱུན་ལས་ཀ་ལས་འགྲོ་དེ་གའི་དེ་ཚོ་སྙིང་རྗེ་དངོས་གནས་དུས་ཚོད་མ་སྐྱོན་བསྡད་དེ་རེད། ང་ཚོ་འདྲ་བ་ན་ནམ་རྒྱུན་ནས་ནང་ལ་བསྡད་དེ་གའི་ར། དུས་ཚོད་མ་སྐྱོན་བྱས་མི་ང་ཚོ་ཀའོ་ཁ་ཡ་སུ་ཞིག་དང་འདྲ་རེད། ར་ནི། ངའི་མེ་ཀབ་དང་ཁྱོད་ཤམ་ཐབས་འདྲ་གི་མ་ར་ཏི་སི། ཐང་ཤི་ལ་ཟེར། བུ་མོ་དེ་འདྲའི་ཤམ་ཐབས་དེ་འདྲ་ཡོད་ཀྱི་མ་རེད། ད་ང་གཉིས་བ་རི་ཚ་ས་ད་ཨ་ཅེ་ལ་བྱས་ད། ཨ་ཅེ་པོས། པོས། པོས། ད་སི་ཊེ་ཇི་དེ་བར་ད། མེ་ཀབ་པེག་བྱེད་དེ་ཤི་མེ་ཀབ་མ་ཤ། བུ་ཅི་རྒྱ་ཡོད་མ་རེད། མེ་ཀབ་པེག་བྱེད་དེ་ཤ། འདི་དེ་ལག་པ་འདི་དེ་རེད། བུ་ཅི་རྒྱ་ཡོད་མ་རེད། ལག་པ་འདི་དེ་རེད། ད་ཙུ་བ། ཏིས། ང་ཚོས་བྱེད་འདུག་དེ། Now it's my turn. ང་ཅི་ག་ཟེར། ང་ཐོབ་པས་ར་ངས་ཅིག་འདོགས་ཁ་ཤོད་ར། ཁ་བེ་ཚ་ཡིན་ལེ། འདི་ཚོ་ཀྲོབ་ཀྲོབ། ཐུག་གུ་བྱོས། ཨ་མ་དང་གཅིག་ And the boss, boss, Mister Hero, Tibetan hero, hero. ཡ་ཨེ་འདྲ་བྱེད་ལོ། ཟེ་གེ་མོ་ཤོར་ཡིན་ན། ཨ་མ་མོ་ར་རྒྱབ་རྩེ་གེ་མོ་ཤོར་བཟང་གི། ཡ་ཞེ་ཡ། དེ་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 དེ། ངས་ཅི་ཨ་མ་མ་རེད་ཡ། ཨ་མ་ཞི་ན་ཚོ་ཆ་འདི་ཆ་རེད། ལུ་མ་ཏག་ཏག་བྱུག་རོགས། ཏིས་ཏིས་ཏིས། ལུ་མ་ཤ་ཡོད་མ་རེད། ཨ་མ་ཡོད་དགའ་ཞིག་ཡར་འཐེན་ཡར་འཐེན་ལེ། ཡར་འཐེན། ཏིས་ཏིས། ངའི་ཀ་ཇལ་ཁོ་ར་བཟོ་ཡ་ཅོ། ཀ་ཇལ་ཅོ། གཅིག་གཉིས་གསུམ། ཨ་མ་ཡོད་དགའ་ཞིང་། འདི་ག་རེ་ད། འདི་མེད། ནོ་ག་ཅི་མེད། མེད་ནོ་གོ་ད་མ་ཤི། ད་འདི་ག་ངའི་མིག་གིས་མཐོང་གི་འདུག་ཨ་མ། ད་འདི་ག་གཅིག་འདི་ག་ད་འདི་ད་ད། ད་འདི་ག་བྱས་པགས་རིས་བཟོས་རེད། ད་འདི་ག་ད། ད་ད། འདྲ་སྐུ་མང་ག་སིང་འགྲོ་བཟོས་ཤག་འདྲ་སྐུ་མང་ག་སིང་འགྲོ། འདྲ་སྐུ་མང་ག་སིང་འགྲོ། ད་འདི་ད་འདི་སོ། ག་འདྲ་བོ་ད་མ། ད་འདི་ད་འདི་ད་འདི། ཀོ་ཡ་ཅུན་ཅའི་ཅོ་ཤི་ནོ། ད་འདི་གཡོག་དགོས་ས་མ་རེད། གཡོག་དགོས་ས་མ་རེད། ཏིས་ཏིས་ཏིས། ཡོད་ར་འགྲིག་ས་རེད། ཏིས་ཏིས་ཏིས། ཨ་ཀམ་ཀམ་ཀམ་ཙུ་མ་ཡིན། དགོས་ས་མ་རེད། འདི་ག་འདྲ་འདི་ག་འདྲ་འདི། ཏིས་ཏིས་ཨ། ཏིས་ཏིས་ཏིས། ཨ་ཅེ་ར་ག་ནས་རེད། Where you from? འདི་ཨ་ཅེ། ང་འགྲོ་ང་དང་པོ་ཤེས་པོ་ལྟ་འོ་ར་ཨ་ནི་ངས་ལེགས་ར་ང་where you from ལ་ནི་ང་ག་བ་འདྲ་བོ་མཐོང་གི་འདུག་ད་ང་ཧ་གོ་ཁུག་ནི་ང་ག་རེ་འདྲ་བོ་ཡོད་མེད། ལྟ་འདུག་ལྟ། འདི་གོན་ད་སྐོར་འདི་གོན་ད། སྐོར་འདི་གོན་ཤི། ཨ་ཅེ་འདི་གོན། སྐོར་འདི་གོན་ནི་ཤེས་པོ་ཤི་ལྟ། ལག་པ་ནི་ཆུང་མ་ལ་ད་ད་ལ་ཞིག་ག་ཡ་ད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 ང་པོ་ཤེས་པོ་ལྟ་ནི་ཤི། ཨ་ནི་ཡ་ཨ་བུ་ང་ཚོ་གི་ པན་ཇ་བི་དེ་འགྲོ། ཙི་ཤི་ད་ཅུ་གུ། དེ་རྒྱ་ལོ་པ་ཡོད་ད་དེ། ས་རེད་དེ། ལ་བ་སི་བས་མ། མཉམ་དུ་བསྡད་ད། ཨ་ཅེ་བུ་ཆགས་ཤག་ཨ་བུ་ག་མ་བུ་མོ་ཆགས་ཤག་བུ་རྫིག་པོ་ཞིག་འདུག་ད་གེ། ང་དེ། ད་འདི་སུ་རེད་ལེ། ཨ་སིག་པ་རེད་སིག་པ། འདི་རེད་འདི་ཁ་ས་མི་ཀ་སིང་། ཨ་མ་མི་ཤོད་ད་འདི་ལ། ཨ་མ་མི་ཤོད་ད་ལེ། མ་རེད་པན་ཇ་བི་ཧི་རོ། ཨ་མ་མི་ཤོད་ད། པན་ཇ་བི་ཧི་རོ། ཨ་མ་མི་ཤེས་མ་པི་ད། ཊི་བེ་ཊན་ཧི་རོ། མི་ཤེས་མ་པི་ད། པན་ཇ་བི་ཨ་མ་ངའི་ཨ་མ། མི་ཤེས་པི་ད་ལེ་ཨ་མ། ཨ་མི་ཤེས་པི་ད། མི་ཤེས་པི་ན་སིང་གུ་རུ་སི། ཡ་མི་ཤེས་པི་ན་ཡ་ནི། ག་སེ་ད་ཚ་སོ་ལེ། ག་སེ། ཀོ་མེན་སི་ནང་ལ་ལྟ་ཡིན་ད། ཨ་ནི་ང་ཚོ་གསུམ་སུ་ཐོབ་ཡིན་པ་འདི་ཀོ་མེན་སི་ལ་ལབ་རོགས་གྱིས། ང་ཚོ་གསུམ་ག་རྗེས་ལ་ཨ་ཅག་ཨ་མ་ཨ་བུ་ལ་ནི་མི་འདས་མིང་གསུམ་གྱི་མང་ཡིན་ན་འོ་ཨ་མ་ཡིན་ག་རེད། ཨ་མ་ཡིན་ག་རེད་བ་ཡ་དེ་ད། ཨ་མ་ཡང་ད་ནི་ར་ཨ་མ་ཡིན་ག་ར་ལ་ཡི་འདུག་མ་ད་ཅ་ལེ་སི་ག་འདྲ་ཆགས་སོང་། ཨ་མ་ཡིན་ག་ར་ཡ། ངེད་ཀྱི་ཨ་ཅེ་འདི་བྲིས་སོ། ཨ་ཅེ་གིས་ཨ་མ་ལ་བྲིས་ཡིན་པ། ཡང་ཨ་ཅེ་གིས་ཨ་བུ་ག་མ་ལ་བྲིས། ད་མ་རེད་ང་ཚོ་གསུམ་ན་ནི་ཡག་ཤོས་སུ་ཆགས་ན་ར་ད་འོ་འདི་ཐོབ། ཡག་ཤོས་སུ་ང་ཚོ་གསུམ་ན་ནི་ཡག་ཤོས་སུ་ཆགས་ན་ར། 2000 rupees, 2000. ཨ་མ་ང་ཚོ་གསུམ་ནི་ཡག་ཤོས་ཡིན་མདོག་ཁ་ཤོས་རྫིག་ཤོས། ད་ཨ་མ་ཡིན་ག་ར་ཨ་མ་ཡིན་ག་ར་ཨ་མ། རྫིག་ཤོས་གཅིག་པུ་ལ་སྙིང་རྗེ་ཤོས། ད་ཨ་མ་ཡིན་ག་རེད། སྙིང་རྗེ་ཤོས་སུ་ཆགས་འོ་འདི། ཀོ་མེན་སི་ནང་བྲིས་རོགས་གྱིས། ཡང་མིན་ན་ཨ་མ་ལགས། ཡང་མིན་ན་ཨ་བུ་ཀརྨ། ཡང་མིན་ན་ཨ་ཅེ་ཀུན་བཟང་། ད་ཚང་མ་ལ་ནི་ནང་ལ་དེ་ས་ལྷོད་ལྷོད་བཞིན་བསྡད་དེ་ར། ཚང་མ་ད་ལྟ་གོ་སྐབས་དེ་འདྲ་ཡག་པོ་རག་དེ་རེད། གོ་སྐབས་འཕྲོ་བརླག་བྱས་མ་བཏང་བ་བྱས་ན་ང་ཚོ་ག་ཅིག་ཉོབ་པོ་འདུག་ན་ར་མ་ཉོབ་པ་བྱས་ན་ང་ཚོ་ག་ཅིག་བི་ལོག་དེ་ལྟ། ཨ་ནི་སེམས་པ་སྐྱིད་པོ་ཡོང་གི་རེད། ཚང་མ་ལོ་ནང་མི་ཚང་མ་ལོ་ཧ་ཧུ་ལ་ནི་དགའ་བོ་སྐྱིད་པོ་བྱས་ནས་བསྡད་དགོས་རེད། ཨ་ནི་ཨ་མས་ཀྱིས་ག་ཅི་ནས་དེ་འདྲ་བྱས་ཨ་མས་ཨ་འདྲ་ཟེར་ཁོང་ཚོས་ང་སྤུ་གུ་ཚོ་ཨ་འདྲ་བྱེད་ར། ག་ཅི་ནས་བྱེད་བཅུག་ཡིན་ལ་ནི་སེམས་ཅན་ཐམས་ཅད་དགའ་ཡའི་ཆེད་དུ་ལ། བཀྲ་ཤིས་བདེ་ལེགས། ང་ཚོ་ཚང་མ་ལོ་ལ་ཨ་ནི་མ་ལ་ཁ་ལ། बेटा तू कहाँ से है? बेटा मैं पंजाब से हूँ। अब बेटा मैं पंजाब और मक्की का रोटी खाता हूँ भाई। ཨ་འདི་ཅིག་བ་རེད། ཨ་ནི་ཚང་མ་ལོ་ལ་ཨ་ནི་གང་མང་མང་སབ་སི་ཀ་རའིབ་བྱེད་རོགས་གྱིས། ད་ལྟ་ཡང་མང་པོ་བྱས་ཤག་ད་ལྟ་ཡང་གང་མང་མང་། འདི་བི་ཌི་ཡོ་ལ་དམིགས་བསལ་གྱི། དམིགས་བསལ་གྱི། སབ་སི་ཀ་རའིབ་མང་པོ། གང་མང་མང་། ལའིཀ་2000། ལའིཀ་1000ད་འགྲོ་འདུག Thank you so much. ལའིཀ་2000། མང་པོ་མང་པོ་སྤེལ་རོགས་གྱིས། Comment, like, comment, subscribe. Okay? Share. ཚང་མ་ ཤེར། Next time འདི་ལས་བྲོ་བ་ཆེ་ Next time ཡང་འདི་ལས་བྲོ་བ་ཆེ་སླེབས་ཡོད་ད་ཨ་མ་ལགས། ཚང་མ་ལ་ལྟད་མོ་ཆེན་པོ་བྱུང་ཡས་ཀྱི་སྨོན་ལམ་ཡོད། ལྟད་མོ་ཆེན་པོ་བྱུང་གི་རེད། Like, share, share ཡིན་གཅིག་མིན་གཅིག་ཚང་མ་ལ་ཐུགས་རྗེ་ཆེ་གནང་། སེམས་པ་སྐྱིད་པོ་ Thank you. Thank you. Thank you. ཨ་ཅེ། ཨ་ཅེ་ཨ་ཅེ། ཨ་ཅེ་ཌན་སི་ཞིག་ཨ་ཅེ་ཌན་སི་ཞིག་པན་ཇ་བི་གཞས་བཏང་རོགས། ཌན་སི་ཞིག་འཁྲབ་ཨ་ཅེ། ཨ་ཅེ་ཨ་ཅེ་པན་ཇ་བི་གཞས་བཏང་རོགས། ཌན་སི་ཞིག་འཁྲབ། ཨོ་ཀ་རི་དི་ར་པ་ར་པ་ཀ་རི་དི། ར་པ་ར་པ་ར་པ་ར་པ། གི་ཏེ་ནོ་ལ་གི་ཆུ་ཡི་མོ་ཡི་ཆུ་ཡི་མོ་ཡི། One, two, three. ར་པ་ར་པ་ཏ་ར་དི་ཀི་ནེ་ཏ་ར་དི་ར་པ་ར་པ། ར་པ་ར་པ། ཨོ་ལེ་ཚང་མ་ལ་thank you. Thank you, thank you. ཨ་ཅེ་ཤི།